ལྷན་རྒྱས་ཁམས་བཟང་། དེ་རིང་གི་ལས་རིམ་ནང་ཨ་མི་རི་ཀ་དང་ཨི་རན་བར་གྱི་དམག་འཁྲུག་མཚམས་འཇོག་བྱེད་པའི་ཞི་བའི་གྲོས་མོལ་ལ་མུ་མཐུད་དཀའ་ངལ་འཕྲད་བཞིན་ཡོད་པ་སྐོར་དང་། དབྱིན་ཇིའི་རྒྱལ་པོ་ཅཱལ་གསུམ་པ་ཨ་མི་རི་ཀའི་གྲོས་ཚོགས་ནང་ལོ་རྒྱུས་རང་བཞིན་གྱི་གསུང་བཤད་གནང་བར། གཞན་ཡང་ཁ་སང་གཟའ་སྤེན་པའི་ཉིན་ཕོ་བྲང་དཀར་པོའི་གསར་འགོད་པའི་གསོལ་སྟོན་ཐོག་མེ་མདའ་རྒྱག་མཁན་སྲིད་འཛིན་ལ་ལྐོག་གསོད་བྱས་པའི་ཉེས་འཛུགས་འོག་ཁྲིམས་བཅར་བྱས་པའི་གནས་ཚུལ། དེ་བཞིན་གྷ་ཛའི་ནང་འཐུང་ཆུ་དཀོན་པའི་དཀའ་ངལ་བཅས་ཀྱི་སྐོར་གནས་ཚུལ་ཞིབ་ཕྲ་མུ་མཐུད་གསན་རོགས་གནང་། དེ་རིང་སྤྱི་ལོ་2026ཟླ་བ་4པའི་ཚེས་28། འཛམ་གླིང་ཤེས་རྟོགས། Global Insights གི་གསར་འགྱུར་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ཨ་མི་རི་ཀ་དང་ཨི་རན་བར་གྱི་དམག་འཁྲུག་དེ་ད་ལྟ་ཟླ་བ་2ཙམ་འགྲོ་བཞིན་ཡོད་པ་དང་། དེ་རིང་གནས་ཚུལ་ཐོན་པ་ལྟར་ན། པ་ཀི་སི་ཐན་བར་ཞུགས་འོག་ཨི་རན་གྱིས་གྲོས་འཆར་ཞིག་བཏོན་ཡོད་པ་སྲིད་འཛིན་ཊྲམ་གྱིས་ངོས་ལེན་མ་བྱས་པར་གནས་ཡོད་འདུག་གྲོས་འཆར་དེའི་ནང་དོན་ནི། ཨི་རན་གྱིས་ཧོར་མུ་ཛ་མཚོ་སྒོ་དེ་ཁ་ཕྱེ་ནས་དམག་མཚམས་འཇོག་རྒྱུའི་ཁས་ལེན་བྱས་ཡོད་ཀྱང་། རྡུལ་ཕྲན་མཚོན་ཆའི་སྐོར་རྗེས་མ་མ་གཏོགས་ད་ལྟ་གྲོས་བསྡུར་བྱེད་འདོད་མེད་ཅེས་བཤད་ཡོད་འདུག་ཡིན་ན་ཡང་ཨ་མི་རི་ཀའི་ངོས་ནས་རྡུལ་ཕྲན་གྱི་ཐོག་ད་ལྟ་ངེས་པར་དུ་ཐག་གཅོད་དགོས་པའི་ཨུ་ཚུགས་སྐྱོན་བཞིན་ཡོད་འདུག་ཡང་གནས་ཚུལ་གཞན་ཞིག་ལ་དབྱིན་ཇིའི་རྒྱལ་པོ་ཨ་མི་རི་ཀ་ནང་སྐོར་སྐྱོད་ཕེབས་ཡོད་པ་དང་། གྲོས་ཚོགས་ནང་གསུང་བཤད་གནང་རྒྱུ་ཡིན་པ། དེ་རིང་དབྱིན་ཇི་རྒྱལ་པོ་ཅཱལ་གསུམ་པས་ཨ་མི་རི་ཀའི་གྲོས་ཚོགས་ནང་གསུང་བཤད་གནང་བར་ཕེབས་པ་དེ། སྤྱི་ལོ་1990རྗེས་སུ་དབྱིན་ཇིའི་རྒྱལ་པོ་ཞིག་གིས་ཨ་རིའི་གྲོས་ཚོགས་ནང་ཕེབས་པ་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད་འདུག་དབྱིན་ཇིའི་རྒྱལ་པོའི་སྐོར་སྐྱོད་གཟིགས་སྐོར་དེ་ནི། ཉིན་བཞིའི་རིང་གི་གཞུང་འབྲེལ་གཟིགས་སྐོར་ཞིག་ཡིན་པ་རེད་འདུག་དེ་ནི་ཨ་རིའི་རང་བཙན་ཐོབ་པའི་རྗེས་སུ་ལོ་ངོ་250འཁོར་བའི་དུས་དྲན་ལ་རྟེན་འབྲེལ་ཞུ་རྒྱུའི་སྐོར་སྐྱོད་ཅིག་ཡིན་པ་དང་། སྐོར་སྐྱོད་དེ་ཆབ་སྲིད་དང་འབྲེལ་བ་གཏིང་ཟབ་ཡོད་འདུག་གང་ལ་ཟེར་ན། ད་ལྟ་ཨ་མི་རི་ཀ་དང་དབྱིན་ཇིའི་བར་གྱི་འབྲེལ་བ་ཏོག་ཙམ་མ་འགྲིག་པ་ཡོད་པ། གང་ཡིན་ཟེར་ན། དབྱིན་ཇིའི་སྲིད་བློན་ཀིར་སི་ཊར་མར་གྱིས་ཨི་རན་གྱི་དམག་འཁྲུག་ནང་མཉམ་ཞུགས་མ་བྱས་པར་བརྟེན། སྲིད་འཛིན་ཊྲམ་གྱིས་སྐྱོན་བརྗོད་མང་པོ་བྱེད་བཞིན་ཡོད་པས། ད་ཆ་རྒྱལ་པོའི་གསུང་བཤད་འདིས་རྒྱལ་ཁབ་གཉིས་ཀྱི་མཛའ་འབྲེལ་སླར་གསོ་བྱེད་ཐུབ་པའི་རེ་བ་བྱེད་ཀྱི་ཡོད་འདུག་ཨ་མི་རི་ཀའི་ནང་གནས་ཚུལ་གཞན་ཆེ་བ་ཞིག་ནི། ཁ་སང་གཟའ་སྤེན་པའི་ཉིན་མེ་མདའ་རྒྱག་མཁན་དེ་ལ་སྲིད་འཛིན་ལ་ལྐོག་གསོད་བྱས་པའི་ཉེས་འཛུགས་ཕོག་ཡོད། དེ་ནི་བདུན་ཕྲག་སྔོན་མའི་གཟའ་སྤེན་པའི་ཉིན་ཕོ་བྲང་དཀར་པོའི་གསོལ་སྟོན་ཡང་ན་White House Correspondents' Dinner ལ་མེ་མདའ་རྒྱག་མཁན་གྱིས་སྲིད་འཛིན་ལ་ལྐོག་གསོད་བྱས་པའི་ཉེས་འཛུགས་ཐོག་ཁྲིམས་ལ་སྦྱར་ཡོད་འདུག་ཁོའི་མིང་ནི་ཀོལ་ཐོ་མཱས་ཨེ་ལེན་ཟེར་གྱི་ཡོད་པ་དང་། ཁོ་ནི་ཀ་ལི་ཧྥོར་ནི་ཡའི་མངའ་སྡེ་ནས་ཡིན་པ། ལོ་31དང་གློག་ཀླད་བཟོ་སྐྲུན་པ། Computer Engineer ཞིག་ཡིན་པ་རེད་འདུག་ཁོས་མེ་མདའ་མ་རྒྱག་གོང་སྐར་མ་ཁ་ཤས་སྔོན་ལ་ཁོ་རང་གི་དགའ་བོ་ཉེ་བོ་ཡོད་སའི་མི་ཚོ་ལ་མཛའ་བརྩེའི་དབུས་གཞུང་དམར་གསོད་གཏོང་མཁན་ཡང་ན་Friendly Federal Assassin ཟེར་བའི་ཡིག་ཆ་ཞིག་བསྐུར་ཡོད་འདུག་གནད་དོན་དེ་དག་ཐོག་ལ་སྲིད་འཛིན་ཊྲམ་གྱིས་ཤོད་སྟངས་བྱས་ན། མེ་མདའ་རྒྱག་པ་དེ་ཡིས་ཨི་རན་གྱི་དམག་འཁྲུག་ལ་རྒྱལ་ཁ་ཐོབ་པར་བཀག་འགོག་བྱེད་མི་སྲིད་པ་རེད་ཅེས་བརྗོད་ཡོད་འདུག་ཡིན་ཡང་གནས་ཚུལ་ཞིག་ལ་དཀྱིལ་ཤར་ཁུལ་གྱི་ས་གནས་གྷ་ཟའི་ནང་འཐུང་ཆུའི་དཀའ་ངལ་འཕྲད་བཞིན་པའི་གནས་ཚུལ་ཞིག་ལ་གསན་རོགས་གནང་། རྒྱལ་མཚམས་མེད་པའི་སྨན་པ་ཡང་ན་ཧྥ་རན་སིའི་མིང་ཐོག་བཟོས་པའི་MSF ཞེས་པའི་ཚོགས་པ་དེ་ཡིས། ས་མཚམས་མེད་པའི་སྨན་པའི་ཚོགས་པ་ཞིག་ཡིན་པ། ས་མཚམས་མེད་པའི་སྨན་པའི་ཚོགས་པ་དེ་ཡིས་སྙན་ཐོ་གསར་པ་ཞིག་བཏོན་ཏེ། ཨི་ཟི་རལ་གྱིས་གྷ་ཟའི་ནང་འཐུང་ཆུ་དེ་མཚོན་ཆ་ལྟ་བུར་བེད་སྤྱོད་བྱས་ཏེ་མི་མང་ལ་ཉེས་པ་གཏང་གི་འདུག་ཅེས་སྙན་ཐོ་དེའི་ནང་བཤད་ཡོད་པ་རེད། ཁོ་ཚོས་བཤད་སྟངས་བྱས་ན། གྷ་ཟའི་ཆུ་དང་། བཙོག་ཆུ་བཟོ་བཀོད་ཡང་ན་Sanitation Infrastructure གཞི་རིམ་མཐུན་རྐྱེན་བརྒྱ་ཆ་90ཙམ་ཨི་ཟི་རལ་གྱིས་གཏོར་བཤིག་བཏང་ཡོད་པ་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། དེ་ནི་ཧ་ཅང་གི་འཇིགས་སུ་རུང་བའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཞིག་རེད་ཅེས་བཤད་ཡོད་འདུག་ད་ལྟའི་ཆར་གཞུང་གི་རྗེས་སུ་ས་མཚམས་མེད་པའི་ཚོགས་པས་གྷ་ཟའི་ནང་ཆུ་འགྲེམས་སྤེལ་བྱེད་མཁན་ཆེ་ཤོས་དེ་ཆགས་ཡོད་པ་དང་། འདས་པའི་ཟླ་བ་3པའི་ནང་ཁོ་ཚོས་ཉིན་རེར་ཆུ་ལི་ཊར་ས་ཡ་5.3ལྷག་འགྲེམས་སྤེལ་བྱས་ཡོད་པའི་གནད་དོན་བཀོད་ཡོད་འདུག་དེ་ནི་གྷ་ཟའི་མི་མང་ལྔ་ཆ་གཅིག་ཙམ་གྱིས་ཉིན་རེར་དགོས་མཁོ་བསྐང་ཐུབ་པ་བྱུང་ཡོད་འདུག་ཚོགས་པ་དེ་ཡིས་ཨི་ཟི་རལ་ལ་ཆུའི་ལམ་ཁ་བཀག་གི་ཡོད་པའི་སྐྱོན་འཛུགས་བྱས་ཡོད་པ་དང་། ཨི་ཟི་རལ་གཞུང་ལ་འཐུང་ཆུའི་ལམ་ཁ་དེ་དག་འཕྲལ་དུ་སྒོ་ཕྱེ་དགོས་པའི་རེ་སྐུལ་བཏོན་པ་དང་། ཨི་ཟི་རལ་གྱི་མཐུན་གྲོགས་རྒྱལ་ཁབ་ཁག་གིས་ཨི་ཟི་རལ་ལ་གནོན་ཤུགས་སྤྲད་རྒྱུའི་རེ་འདུན་ཡང་བཏོན་ཡོད་པ་རེད་འདུག་གལ་ཆེའི་གནས་ཚུལ་གཞན་ཁག་ཅིག་ཞུས་ན། ཧྥ་རན་སིའི་སྲིད་འཛིན་མཱ་ཁི་རོན་གྱིས་2027ལོར་སྲིད་འཛིན་ལས་ཡུན་ཚང་བའི་རྗེས་སུ་ཆབ་སྲིད་ནས་དགོངས་པ་ཞུ་རྒྱུ་ཡིན་པ་བཤད་འདུག་མཱ་ཁི་རོན་གྱིས་བཤད་ཚུལ་བྱས་ན། སྲིད་འཛིན་མ་ཆགས་གོང་ཆབ་སྲིད་ནང་མེད་པས། སྲིད་འཛིན་ལས་མཚམས་བཞག་པའི་རྗེས་སུ་ཆབ་སྲིད་ནང་བསྡད་རྒྱུ་མིན་ཅེས་བཤད་ཡོད་འདུག་གནས་ཚུལ་དེ་དང་འབྲེལ་ཡོད། ཧྥ་རན་སིའི་2027ལོའི་སྲིད་འཛིན་གྱི་འོས་བསྡུའི་བགྲོ་གླེང་དེ་ད་ཆ་ཧྥ་རན་སི་ནང་འགྲོ་དང་འགྲོ་བཞིན་པའི་སྒང་ ཡང་དཀྱིལ་ཤར་ཁུལ་དུ་རྙོག་གླེང་གཞན་ཞིག་ནི་ལེབ་ནོན་ནང་ཨི་ཟི་རལ་དང་ཧེ་ཟ་བྷོ་ལའི་བར་གྱི་དམག་འཁྲུག་མུ་མཐུད་ཛ་དྲག་ཏུ་འགྲོ་བཞིན་ཡོད་པ་རེད། གཞན་ཡང་ཨི་རན་གྱི་དམག་འཁྲུག་རྐྱེན་པས་འཛམ་གླིང་ཡོངས་ལ་སྣུམ་གྱི་རིན་གོང་དང་ནུས་པའི་རིན་གོང་མཐོ་རུ་འགྲོ་བཞིན་ཡོད་པས། དེས་རྐྱེན་པས་ཉིན་རེར་འཚོ་བར་ཤུགས་རྐྱེན་ཐེབས་ཀྱི་ཡོད་པ་རེད། ད་ཆ་སྣུམ་བེ་རོལ་གཅིག་ལ་ཨ་སྒོར་110་ཡིན་འདུག་དེ་རིང་གི་གསར་འགྱུར་ཕྱོགས་བསྡུས་དེ་ཙམ་ཡིན། སང་ཉིན་ཡང་གསན་གཟིགས་ཡོང་བ་ཞུ། གལ་ཏེ་ཁྱེད་ཀྱིས་དེར་མནན་ནས་སབ་སི་ཀ་རེབ་གནང་ཐུབ་ན་རོགས་པ་ལྷོད་མེད་ཡོང་གི་འདུག་པས་བཀའ་དྲིན་ཆེ་ཅེས་ཞུ་རྒྱུ་ཡིན།